རྡོ་ལ་གོ་ཐལ། ཨ་རོ་མྱི་དང་། ཧ་དང་། དེ་མོ་མཐོན་པོ་ཟིག་བཞག་གི་དེ་སུ་འདུག་ས་རེད། བླ་མ་ཟིག་བྱོན་གོ་ནི་མ་རེད། དེ་མཐོ་ག། ཨ་རོ་བླ་མ་ཟིག་བཞུགས་ས་ཡིན་རྒྱུ་རེད་གོ། ཀ་མོ་མཐོན་པོ་ཟིག་ཁུར་གེ་འདུག་ས་ཟིག་མིན་ན། ཡིན་ནི་མ་རེད། ཁུར་གེ་འདུག་ས་ད་ཀ་མོ་མཐོན་པོ། ཡ་ཆི་ཟིག་རེད། ངར་གེ་འདུག་ས་རེད་ཨང་། ང་རང་ཉིད་ལ་མཚོན་སོང་ན། སྒྱུ་རྩལ་གྱི་ལམ་ལ་དགའ་མཁན་ཟིག་ཡིན་པ་མ་གཏོགས་ནི་དེ་ལས་གཞན་པ་གི་སྒྱུ་རྩལ་པ་ཟིག་གོ་ནོ་ད་ང་མ་རེད། དེའི་བདག་སྒྲ་ང་མི་ཐོབ་གི། ང་འདྲ་མཚོན་ན་དེ་གི་དེ་སྒྱུ་རྩལ་ལ་དགའ་ཞེན་ཆེ། དེའི་ལམ་ན་བཞེངས་མཁན་གྱི་འཁྲབ་སྟོན་པ་ཞིག་རེད། འཁྲབ་སྟོན་པ་ཟིག་ཡིན་དང་ན་དེ་གི་ང་ཚོ་ཡིན་ན་ཆུང་དུས་ད་ཚོ་དེ་རང་གི་ཕ་ཡུལ་མགོ་ལོག་གི་པདྨ་རྫོང་ཟེར་ས་དེའི་ས་ཆ་དེ་གི་རེད། དེ་གི་ད་ང་ཆོའི་ས་ན། ཅིག་གླུ་གར་དང་དེ་མོ་ཅིག་ཕུན་སུམ་ཚོགས་པ་མེད་ས། ད་དེ་རིང་ཅིག་སྒམ་གི་ཡུན་རིང་ཆེན་པོ་མེད་ས། ད་དེ་མོ་གི་ས་ཆ་རེད། ངོ་མ་བཤད་སོང་དེ་རིང་ཁ་སང་ན་འགྱུར་ལྡོག་ཅུང་ཙམ་ཡོད་མ་གཏོགས་གི་ནི་ང་ཚོ་ཆུང་དུས་དེ་མོ་རེད། འོན་ཀྱང་རང་གི་སྒྱུ་རྩལ་དགའ་བའི་ལམ་བཞིན་དུ་གང་ནས་ཅིག་ཚོ་ཆུང་དུས་གི་ནི་ཅིག་སྒྱུ་རྩལ་གི་ཕྱོགས་དེ་ཅིག་དགའ་ཞེན་སྤྲོ་ཞེན་ཧ་ལས་པ་ཆེན་པོ་ཡོད་ནི་དེ་མོ་ཟིག་རེད། ཅིག་ད་ང་ཚོ་ཅིག་དེ་ཕྱོགས་གར་དགའ་ན་ར་ཅིག་ལོ་ལོན་ཆ་ཟེར་གྱི་མེད་གི། ཉེ་རིང་བཙན་ཁྲིད་ཟེར་གྱི་མེད་གི། དེ་ཅན་པོ་དེ་ཅིག་ཡིད་ཆེས་ན་འདྲ་མེད་གི། དེ་མོ་ཟིག་ཡིན། ད་ལྟ་གི་ད་རང་ཉིད་ཡིན་ན་ཅིག་དང་མ། ཅིག་གཞན་པ་གི་ཅིག་བླངས་གོ་ནོ་སྒྲ་དེ་དེ་མོ་ཅིག་ཉན་ན་ངས་ཐོག་ཐོག་ངས་རྡུང་ལེན་སྦྱངས་ཟིག། རྡུང་ལེན་ཟིག་སྦྱངས་ད་དེ་ཅིག་རྡུང་ལེན་གི་ཕྱོགས་ནས་དགེ་རྒན་ད་དེ་མོ་ཅིག་ག་མེད། ང་ཆོ་དེ་གི་དེ་དགེ་རྒན་འདི་བས་གི་ཅིག་སྒྲ་རེ་རྡུང་གོ་ནོ་དེ་མོ་དེ་ཅིག་ཉན་ད་དེ་ཅིག་ཕྱོགས་ན་འདྲ་བྱེད་ད་དེ་ཅིག་སྒྲ་རེ་རྡུང་མཁན་དེ་ཡི་རང་སྦྱོང་ཡེད་ད་དེ་དེ་ཡིན་ནོ་ཡིན། དེ་བཞུགས་ཟིན་ནས་ད། མཚོ་སྔོན་གི་རྒྱང་སྒྲོག་གི་མ་ར་ཅིག་བཏང་གོ་ནོ་དེ་ཅིག་ཉན་ད་དེ། དེ་ཟིན་བྲིས་འདྲ་ནས་ད་དེ་རང་གི་ཅིག་སྦྱང་གི་ད་ནས་དེ་མོ་ཟིག་གི་ཤུགས་རྐྱེན་འདྲ་འདྲ་ཐེབས་ད་དེ། ད་གི་རང་གི་དེ་ཅིག་ཧ་ར་ཕྱོགས་གཞན་ད་དེ་དེ་ནས་འགོ་འཛིན་འདྲ་འདྲ་སྦྱང་། ད་ལྟ་དེ་མང་ཚོགས་གི་ནང་རེད་ཅིག་ཆ་རྐྱེན་འདྲ་དེ་མོ་ཅིག་བྱས་ཡོད་མ་རེད། ཁྱོད་དེ་ནས་ཧི་ནས་སེམས་མ་མམ་ཁྲོད་ནས་མ་རེག་གཉིས་ཀ་མམ་ཛ་ནི་འདི་ལུས་གི་མ་འདུག། དྲིན་ཆེན་པོ་ཡག་པ་ཀྱི་གྲ་སྒྲིག་རོགས་གྱིས། ཨོ་དེ་འདི་མཐོ་སོང་ཟིག་དེ་མ་རེད་ཅིག་གི་ཅི་མ་མ་སོང་ང་ཅང་ཕར་མར་གྱི་རེད། ཆི་ཟིག་རེད། མྱི་བརྒྱ་ཁ་མཐུན་དགོ་ན་མྱི་གཅིག་དཔོན་ན་བསྐོ་དགོ་ནི་རེད། རྟ་བརྒྱ་ལྷས་བསྡུས་ན་རྟ་གཅིག་སྔུན་ན་བཏགས་དགོ་ནི་རེད་ཨ། མགོ་ནག་མྱིའི་མགོ་རྫི་ཟིག་དང་གཡང་མོ་ལུག་ག་ཕྱུགས་རྫི་ཟིག་ཡོད་ན་ཡག་ནི་རེད། རང་ང་མགོ་རྔ་མེད་ནི་མྱི་ཚོགས་གཡུ་རྫང་རྫང་སྡེ་ཚོགས་ལུད་རྫང་རྫང་མ་ཡེ་དྲི་ཁ་དྲོ་ཨ། ཚུགས་ག་འཛུགས་ག་ཟིག་མྱི་ཟིག་གི་སྔུན་ན་གཅིག་ཡོད་ནི་མི་དགའ་ག་ཨ། ཁ་དྲོ་དྲིན་ཆེན་ཅན་ཨེ་གོ་ད། དེ་མོ་ཟིག་ཕྱོགས་དེ་ནས་ད་སྒྱུ་རྩལ་གི་ལམ་ཕྱོགས་ན་ནོ་གཞན་ད་དེ་དེ་སྐབས་དེ་ཅིག་ཁ་ཤགས་བཞད་གར་ཅན་པོ་དེ། ད་ཅིག་གོ་མྱོང་ནི་མ་གཏོགས་ཁོ་ནས་རང་གིས་ཅིག་དེའི་ཕྱོགས་ག་ཞེན་རྒྱུ་ད་ཅིག་འཁྲབ་གཞུང་འབྲི་རྒྱུ་དེ་ནས་ཅིག་འཁྲབ་སྟོན་གང་འདྲ་ཡེད་དགོས་ད་ཆ་ཅན་པོ་དེ་ཅིག་ཤེས་ནི་མ་རེད། འོན་ཀྱང་དེ་གི་དེ་ཅིག་ང་མྱི་ལད་མོ་ཡེད་རྒྱུ་ཧ་ཅང་དགའ་ནི་དེ་མོ་ཟིག། དེ་གི་ད་ཅིག་ལད་མོ་ཡེད་དེ་མོ་ཐ་ཚོ་ད་ཅིག་སྡེ་བ་གི་མྱི་ཚང་མས་དེ་གི་ཅིག་ལད་མོ་ཡེད་ནོ་ཅིག་འདྲ་གི་དེ་མོ་དེ་ད་ཚོ་རང་གི་ར་ཅིག་གི་ད་ལ་ངས་ཅིག་ཡོང་དགོས་རྒྱུ་རེད་བསམ་གི་དེ་ཚོར་བ་འདྲ་འདྲ་རང་གི་ཅིག་བྱིན་ད་དེ། ཨོ་དེ་ནས་ཅིག་དེའི་ཕྱོགས་ག་ཅིག་དེ་ཞེན་ནས་ཡོང་། མི་ན་ཨ་རོགས་ནམ་མཉམ་ཡིན། ཧམ་ཆུང་ཆམ་མཉམ་ཡིན། འུ་གཉིས་ཀ་མཐོང་མ་ལྟ་གོ་ཅིག་ག་ཡོད་ནི་མ་རེད། ད་ག་ཐ་ནི་འདུག། ཅག་འདི་འདུག་མ་རེད། མར་སོང་ཨེ། དེ་འཕྲོ་ལས་བྱེད་པ་ང་འདི་འཛིང་ནི་རེད་གོ། སོང་མར་སོང་། འཛིང་ནི་མི་སྲིད་བསད་བཏང་རུང་ཁྱོད་ཐད་ཀ་ཐ་ནི་འདུག་རྒྱུ་ཡིན། ཨོ་ང་ཁྱོད་ད་ཐད་ཀ་ཐ་འདུག་ནི་བུ་ཅན་པོ་ཡིན་ནི་མ་རེད་རོགས་ཀྱི། ང་ཁྱོད་མན་ཆད་ནི་འདུག་ནི་བུ་ཡང་ཡིན་ནི་མ་རེད། ང་ཁྱོད་ཐ་ད་འདུག་ནི་མ་རེད་ཅི་ད། ང་ཁྱོད་མན་ནི་འདུག་ནི་མ་རེད། ཨོ་ང་འདུག་ནི་མ་རེད། ད་གཟོད་ད་ནི་ནོར་གཉིས་ཀ་ཡར། ད་མ་རེད། ཅིག་ཆེད་ལས་པ་ཟིག་ཅིག་བ་འགྲོ་དུས་ང་ཆ་ཅན་པོ་ཆེད་ལས་པ་ཅིག་ག་མ་རེད། ང་འདྲ་མཚོན་སོང་ན་གཅིག་ཕྱོགས་ནས་རྡུང་ལེན་གི་ཆེད་ལས་པ་མ་རེད། གཉིས་ཕྱོགས་ནས་དེ་གི་ཁ་ཤགས་དང་བཞད་གར་གར་ཆུང་སོགས་གི་དེ་གི་དེ་ཆེད་ལས་པ་མ་རེད། དེ་ནས་ད་ཅིག་འགོ་འཛིན་ད་དེ་མོ་དེ་རྒྱུན་པར་ད་གི་ན་ད་ལྟ་ན་ཡེ་ཁོ་ཏྲི་ད་དེ་ཡང་དེ་གི་དེ་ཅིག་དགེ་རྒན་ད་དེ་མོ་ཅང་ཡོད་མ་རེད། ད་དེ་གི་རང་གི་རང་སྦྱོང་ཙམ། རང་གི་ཚོར་བ་གི་ངག་ཐོག་ནས་ཅིག་ཡོང་གོ་ནོ་ད་ཅན་པོ། དེ་ཡི་ད་དེ་ཡོང་ནོ་ད་ཅན་པོ་རེད། དེའི་སྐབས་དེ་དེ་གི་དངོས་གནས་བྱས་སོང་ན་ཆ་རྐྱེན་ཧ་ཅང་ཞན་པ་རེད། དེ་གི་ད་ཅིག་སྡེ་བ་ཚོ་བ་ཅིག་གང་ཟིག་ག་སོང་ན་ར་དེ་གི་དེ་རང་གི་ཅིག་རྡུང་ལེན་འདྲེ་ལེན་ཅིག་འདྲེ་ཤི་ལེན་ཡོད་ད་ཅན་པོ་ཕྱོགས་ནས་ངར་གི་སྒམ་གི་ཡང་ཧ་ལས་པ་ཡོད་ནི། ད་ཅིག་ལ་ལ་གི་ཡར་ལྕག་གི་མཐེབ་ཆེན་ལ་ལའི་མར་གི་མཐེབ་ཆུང་། བཟང་གི་འཛིན་ན་ཆོག་གི་ངན་གི་འཛིན་ན་ཆོག་གི་མདོར་ན་འདིའི་ཐོག་དེ་ནས་གཏང་མི་ཉན་བསམ་རྒྱུ་བསམ་བློ་དེ་ཀུན་སློང་དེ་ཡར་བསླངས་ད་དེ་དེ་གི་དེ་སློབ་སྦྱོང་ཡིན་ད་དེ་རང་ཉིད་ཀྱི་རང་ཉིད་ལ་ཅིག་མཚམས་མཚམས་ན་ཅིག་ངར་གི་བཤད་ནོ་ད་ཅིག་འགྲིག་གོ་གི་མི་འདུག་ད་རེད་བསམ་ད་དེ་དེའི་ལམ་ཕྱོགས་དེ་གཞན་ད་དེ་ཡོང་ནོ་མ་གཏོགས་གི་ནི་དེ་ལས་གཞན་པ་གི་ཅིག་གཞན་ཟིག་ག་བརྟེན་ད་དེ་ཅིག་སློབ་གྲྭ་རེ་འགྲིམ་ད་དེ་དེའི་ད་དེ་ཡོང་ནོ་ཅན་པོ་ང་ད་ཅན་པོ་མ་རེད་ཟེར་རྒྱུ་དེ་དེ་དང་པོ་ངའི་ལམ་གི་གཞན་ཕྱོགས་ཤིག་རེད་ལ། ཚ་རོ་ཡིན་ན། ཡ་ཁྱེད་གཉིས་ཀྱིས་ཆོས་བཤད་དེ་འཛིན་ནི་མིན་ན་ཨ། དེ་མིན་ན་སློབ་ཁྲིད་འགྲེལ་བཤད་འཛིན་ནི་མིན་ན། ཤོད་དེ་ཉན་དེ་ཡོད་གོ། ཧ་ཙི། ཚ་རོ་ཡིན་ན། ནམ་ཡིན་ན་ཤང་གི་འདྲེ་དཔེ་དུས་ནི་ཁྱེད་གཉིས་ཀྱི་ཁ་ནང་ཁ་ར་སྙིང་ནང་འཛུགས་ར་ཏག་ཏག་འཇོག་གོ་ནི་ཆི་ཡ་རེད་གོ། ཨ། ཨ་ཙི། ཚ་རོ་ཡིན་ན། ཨ་ཙི་ཚ་རོ་སྐྱ་ར་ནག་ར་གཉིས་ཀ། གཏམ་ཨ་ཕས་བཤད་རྒྱུ་ཨ་མས་བཤད། ཁྱི་བདག་པོ་བཀག་རྒྱུ་མགྲོན་པོ་བཀག། ཨ་ཙི་ཚ་རོ། ཁྱེད་མཉམ་ཚ་རོ་ཡིན་ན། ད་ཁྱོད་མར་ར་ཤོག་རེད། ཨ་ཙི། ཚ་རོ་ཡིན་ན་ཁྱོད། མར་ར་ཁ་རོག་སྡོད། ཡོང་གོ་ནོ་གཉིས་ཀི་མིར་ཀ། ཨ་ཙི། མཚར་རོ་ཡིན་ན། སྒྱུ་རྩལ་ཟེར་གོ་ནོ་དེ་མོ། སྒྱུ་རྩལ་ཟེར་གོ་ནོ་རྣམ་པ་ཧ་ལས་པ་རྒྱ་ཆེན་པོ་རེད། དེ་བཤད་ན་དེ་གི་སྒྱུ་རྩལ་གི་མྱིང་ཐོགས་རྒྱུ་དེ་དཀའ་མོ་ཟིག་རེད། བཤད་ན་ཁ་ཤགས་ཙམ་བཤད་ནི་གི་སྒྱུ་རྩལ་པ་མ་རེད། གླུ་དབྱངས་ཙམ་བླངས་ནི་གི་དེ་མྱིང་སྒྱུ་རྩལ་པ་ཟེར་ནི་མ་རེད། གླུ་ཚིག་ཟིག་བྲིས་ནི་ཙམ་དེ་ཙམ་ཡང་སྒྱུ་རྩལ་པ་མ་རེད། དེ་མིན་པའི་རྒྱུ་མཚན་ཅི་ཟིག་འདུག་སྒྱུ་རྩལ་ཟེར་གོ་ནོ་འདི་ཧ་ལས་པ་ཁྱབ་རྒྱ་ཆེན་པོ་ཟིག་འུ་ཆོས་ལྷ་བྲིས་ན་ར་སྒྱུ་རྩལ་པ་རེད། རྡོ་བརྐོས་ན་ར་སྒྱུ་རྩལ་པ་རེད། དེ་གི་ད་ཆི་འདྲ་ཟིག་རི་མོ་བྲིས་ན་ར་སྒྱུ་རྩལ་པ་རེད། དེ་ར་གང་གི་ཡི་གེ་བ་ཡིག་འབྲི་བ་ཟིག་ན་དེ་ཡང་སྒྱུ་རྩལ་པ་རེད། རྒྱུ་མཚན་དེ་མོ་ཟིག་ཆི་འདྲ་ཟིག་སྒྱུ་རྩལ་པ་ཟིག་ད་སོ་དེ་ཕྱོགས་མང་བོ་ཟིག་ག་མཁས་ན་སྒྱུ་རྩལ་པ་རེད་མ་གཏོགས་གི་ནི་ཅིག་ཕྱོགས་གཅིག་ག་མཁས་ན་དེ་མྱིང་ངས་སྒྱུ་རྩལ་པ་རེད་ཅིག་འབོད་རྒྱུ་མ་རེད་གོ་བསམ་སོང་། དེ་རྒྱུ་མཚན་གི་རང་ཉིད་འཁྲབ་སྟོན་པ་ཙམ་ཟིག་མ་གཏོགས་གི་ནི་སྒྱུ་རྩལ་པ་མིན་ཟེར་གོ་ནོ་བཤད་ཕྱོགས་དེ་ཡིན། ཡིན། ཞེ་གི་ཉེན་ཁ་ཆེན་པོ་ཡིན་ཟིག་ཡ། སྨན་པ་ལགས། དཔེར་ན་ངི་ཆོའི་སྡེ་བའི་ནང་གི་ནག་ར་བྱ་འཕུར་ཚང་འདྲ་ནས། མྱི་ཁྱི་གཉིས་ཀ་ཁྱི་མང་ནས་བདག་མ་ཐུབ་སྒོ་ཁྱི་ཡ་ལ་ལ། བདག་མ་ཐུབ་ཁྱི་སྡོམ་ཐ་ར་ར་ཡེ་ཁོ་ནས་འདི་སང་ཅན་པོ་ད་ཅིག་བཙོག་རྒྱུ་རེད་ལ། རེད། གཙོ་བོ་ཁྱི་སྡོམ་རེད། ནད་གི་འབྱུང་ཁུངས་རེད་ཡ། དེ་རེད། ཨོ། དེ་ཡིན་དུས་ད་སྐྱ་ར་ཧབ་དང་སང་ད་ངོ་མའི་ནད་དེར་སྐྱག་དགོས་རྒྱུ་ཟིག་མ་རེད། སྣ་ནང་རྒྱ་ཟིག་གིག་འདུག་ཧབ་ནག་རྡོ་རྒྱ་ཡི་གཅིག་ཡོད་ནོ་ཤོར་ཡི། སྒོ་ཁའི་ཁྱི་ཁྱོར་ད་ལ་ན་ཤོར་སོང་རེད། དགེ་བ་ཟིག་ད་ནད་དེར་སྐྱག་དགོས་རྒྱུ་ཟིག་མ་ར་ན་ག་དེར་ཡ། བོད་གི་སྒྱུ་རྩལ་གི་རྣམ་པ་དེ་དཔེར་ན་ད་ངས་ད་སྐབས་ཀྱི་སྒྱུ་རྩལ་བཤད་གོ་ནོ་དེ་ངས་འཁྲབ་སྟོན་གི་ཐོག་ནས་བཤད་གི་ཡོད། དེ་ན་གཅིག་འཁྲབ་སྟོན་གི་རྣམ་པ་དེ་ཡིན་དང་ན་གཅིག་མི་རིགས་གཞན་པ་ལ་སློབ་སྦྱོང་ཡེད་རྒྱུ་དེ་ངས་ཧ་ལས་པ་གལ་ཆེན་པོ་རེད་བསམ་གི་ཡོད། རྒྱུ་མཚན་ཆི་ག་རེད་ཟེར་བཏང་ན། ང་རང་ཉིད་ཁ་ཤགས་དང་བཞད་གད་འཁྲབ་སྟོན་པ་ཟིག་ཡིན་པའི་ངོས་ཆ་ནས་རང་ཉིད་ཀྱི་བལྟས་སོང་ན། ངས་གཞན་པ་གི་མི་རིགས་སུ་དེ་གི་ཁ་ཤགས་དང་གར་ཆུང་འཁྲབ་སྟོན་ཡེད་གོ་ནོ་ང་རྒྱུན་པར་ཧ་ལས་པ་ལྟ་རྒྱུ་དགའ། ངས་ལྟ་གི་ཡོད། དེ་དུས་ད་སོ་དེ་དེའི་ནང་ན་ཅིག་མང་བོ་ཟིག་དེ་རང་གི་ཅིག་ལེན་བྱ་དང་ཐོབ་བྱ་མང་བོ་ཟིག་ཡོད་ངེས་ཅན་རེད། དེ་ཡོད་ནི་མི་ཚད་གི་ཆི་འདྲ་ཟིག་གོ་ད་ནི། འུ་ཚོ་དེ་ཅིག་ཆི་ཟིག་དེའི་ནང་ནས་སྙིགས་དོར་བཅུད་ལེན་དགོས་དོན་ཡང་བརྒྱ་ཆ་100་ཐམ་པ་རེད། སྙིགས་དོར་བཅུད་ལེན་དགོས་ངེས་པ་ཅན་དེ་གང་རེད་ཟེར་བཏང་ན། དེའི་ནང་ནས་དགོས་མཁོ་རང་བཞིན་ཅན་དེ་བླངས་དང་མི་དགོས་རྒྱུ་དེ་ཧར་ར་དོར་བཞག་ནས། དེའི་རྨང་གཞི་ངོ་མ་དེ་བོད་རང་གི་ཡུལ་སྲོལ་དང་གོམས་གཤིས་དེ་ཚོ་མ་དོར་བའི་སྒོ་ནས་དེའི་ནང་བཞག་བཏང་ཡིན། ཡང་ཅིག་འཁྲབ་སྟངས་དང་ཅིག་གར་སྟེགས་ཀྱི་མཛེས་རྒྱན་ཟེར་རྒྱུ་མེད་གི། གང་དང་གང་གི་ཕྱོགས་ནས་ཅིག་འཁྲབ་སྟངས་ཟེར་རྒྱུ་མེད་གི། གང་གི་སྟེང་ནས་ཡིན་རུང་གི་དེ་གི་མི་རིགས་གཞན་པ་དེ་ལ་སློབ་སྦྱོང་ཡེད་དགོས་ངེས་པ་ཅན་རེད། ནད་པ་ཡིན་ནི། འོ་རབ་སྡུག་གི་ཡ། སྨན་པ་འདྲ་ཟིག་ཡོད་གི། འོ་མ་རིག་སྨན་པ་ཡོད་གི། ནད་པ་གཏོར་བཏང་ན་ཆོག་ནི་རེད་ཟེར་གི། ད་གཏོར་མཁན་ཅིག་ད་མི་འཇིག་གི། འཕྲུལ་འཁོར་ནི་མ་རེད། གཏོར་ཉན་ནི་མ་རེད་ཡིན་ནི། འོ་ཡ། སྨན་པ་གཏོར་ཉན་ནི་མ་རེད་ཟེར། བཞད་གད་ཟིག་ད་ནི་ཁ་ཤགས་ཟིག་དེ་མོ་ཟིག་ཕྱོགས་ནས་ཆ་སོང་ན། དཔེར་ན་འཁྲབ་གཞུང་འབྲི་མཁན་དེ་ལ་མྱི་སྣ་ལྔ་དྲུག་དྲུག་བདུན་ཟིག་གི་འཁྲབ་གཞུང་དུ་བྲིས། འོ་དེ་ནས་དེ་གི་དེ་འཁྲབ་ཁྲིད་པ་མྱི་གསུམ་བཞི་ཟིག་གི་འཁྲབ་ཁྲིད་དེ། འཁྲབ་སྟོན་པ་འཁྲབ་སྟོན་པ་རྐྱང་བ་ཙམ། དེ་ཙམ་གི་ཁོ་ཚོ་ཆི་འདྲ་ཟིག་འོ་ད་དེ་འདྲའི་ཆ་རྐྱེན་ཆེན་པོ་འཛོམས་འདུག་ང་ཚོ་བོད་དུ་དེ་མོ་ཆ་རྐྱེན་ཆེན་པོ་ཡོད་མ་རེད། དེ་གི་ད་རང་ཉིད་ཀྱི་འཁྲབ་གཞུང་བྲིས། རང་ཉིད་ཀྱི་འཁྲབ་ཁྲིད་ལས། རང་ཉིད་ཀྱི་འཁྲབ་རྒྱུ་དེ་མ་གཏོགས་ནི་འུ་ཆོ་དེ་ཧང་གི་ཆ་རྐྱེན་འཛོམས་མེད་གི། དེ་མེད་པའི་རྒྱུ་མཚན་གི་འདི་ང་ཚོ་སྟོང་ཆ་ཆེན་པོ་རེད། པཎ་ཆེན་ལགས་རིན་པོ་ཆེ་ཁྱོད་ཡག་ག་བཤད་གི་ཟེར་ཟེར་གི། ངའི་སེམས་ཚོར་དུ་བཤད་ནོ་ཁྱོད་སྙན་གི་བསམ་པའི་རྒྱུ་མཚན་དུ་ཆི་ག་ཟེར་དུས། པཎ་ཆེན་རིན་པོ་ཆེ་བཞུགས་ད་དེ་ལོ་ངོ་ཆི་མོ་ཟིག་འགོར་སོང་ཟེར། འོན་ཀྱང་ལོ་རེ་དང་ལོ་རེ་འགོར་སོང་ད་ཚོད་དུ་རང་གི་སེམས་ལ་སྡུག་བསྔལ་དང་ཆ་ཧ་ལས་པ་བཟོད་གླགས་མེད་པ་ཟིག་ཡོད་དྲི་མི་ར། ཡོད་དུས་ད་ཚོད་དུ་དེའི་སེམས་ཀྱི་སྡུག་བསྔལ་འདྲ་ནོ་དུ་དེའི་ན་ཟུག་དེ་འདང་ཟིག་བརྒྱབ། པཎ་ཆེན་རིན་པོ་ཆེ་དགོངས་པ་ཆོས་དབྱིངས་ཐིམ་སོང་ནོ་དེ་འདང་ཟིག་བརྒྱབ། དེ་གི་ད་པཎ་ཆེན་རིན་པོ་ཆེ་ན་ནིང་ཐང་དཀར་རྒོད་པོ་ཟིག་ད་དཔེར་ན་ཐང་དཀར་རྒོད་པོ་ཟིག་དཔེ་ཟིག་བླངས་ད་དེ། ད་ན་ནིང་ཡོད་དེ་དེ་ནས་འཕུར་སོང་ནི་ཡིན་ཟེར། གཅིག་དེའི་བག་ཆགས་བྱེད་དུས། པཎ་ཆེན་ལགས་རིན་པོ་ཆེ་ན་ནིང་ཟེར་དུས་ན་ནིང་ཚོ་ཐག་རིང་ཟིག་རྒྱུ་མཚན་འདྲི་མོ། ད་འདས་སོང་གི་ལོ་རྒྱུས་རེད་མོ། ང་ཆ་ཅན་པོ་དུ་ད་ཕལ་ཆེར་ད་རྒན་པ་གི་ཤེས་འཇོག་གི་ནི་ད། དེ་ནས་ད་སོ་ད་དེ་རིང་ཁ་སང་གསར་དར་གི་ན་གཞོན་ཚོ་མེ་ཏོག་བཞད་པ་བཞིན་དུ་སྒྱུ་རྩལ་གྱི་ཕྱོགས་ཧ་ཅང་དགའ་བཞིན་གཏོང་བཞིན་ཡོད་ནས། ཅིག་ཁ་ཤགས་བཞད་གད་རྐྱང་བ་ཙམ་མ་ཡིན་པའི་གླུ་གླུ་དབྱངས་རྡུང་ལེན་དེ་འདྲ་མང་བོ་ཟིག་ཅིག་དུ་དར་ཡོང་གི་ཡོད་ནི་རེད། ཡོད་དུས་ད་སོ་ད། དེང་སང་དུ་གི་ཅིག་གླུ་བ་ཟིག་ཡིན་བཏང་ན་ཅིག་གླུ་ཚིག་ཟིག་སྐྱོར་དགོས་ན། གླུ་ཚིག་ཟིག་ཡག་པ་དག་མོ་ཟིག་འདོན་དགོས་ན། ད་ཅིག་དབུས་གཙང་གི་ཉན་ན་ཅིག་ཨ་མདོ་སྐད་དུ་རེད་དགོས་བསམ་གྱི། ཨ་མདོ་ཉན་ན་དབུས་གཙང་སྐད་དུ། ཁམས་པའི་ཉན་ན་དེ་དབུས་གཙང་དང་ཨ་མདོ་གཉིས་ཀ་གཅིག་ཡིན་རྒྱུ་རེད་བསམ་གྱི་མ་གཏོགས། དེ་ལས་གཞན་པ་གི་གླུ་ཚིག་དུ་ཡག་པ་མི་གོ་ནི་དེ་མོ་རྒྱུ་མཚན་མང་བོ་ཡོད་གི། དེ་ཡིན་ན། ངས་རང་ངོས་ནས་ཆ་མཚོན་ནས་བཤད་སོང་ན། ཅིག་དེའི་ཐོག་ནས་ད་ང་རང་ངོས་ནས་བསམ་འཆར་ཟིག་ཡོད་ནོ་དེ་གང་རེད་ཟེར་བཏང་ན། ད་ཅིག་གླུ་བ་གླུ་མ་ཚོ་ཡིན་ན་གླུ་ཚིག་དེ་ད་ཁྱོད་དབུས་གཙང་སྐད་རེ་འདོན་དགོས་ན་དབུས་གཙང་སྐད་རེ་འདོན་རྒྱུ་དེ་རེད། ད་ཨ་མདོ་སྐད་ན་ཨ་མདོ་སྐད་རེད། ད་དེ་གི་དེ་ཅིག་དག་མ་གསར་མ་ཟིག་ཡོང་དགོས་རྒྱུ་ཧ་ལས་པ་གལ་ཆེན་པོ་རེད་མ་གཏོགས་གི་ནི། རྗེས་མ་ཟིག་ག་དེ་བཤད་དེ་རེད། དཔེར་ན་མདོ་དབུས་ཁམས་གསུམ་གི་མྱི་གསུམ་ལྷན་ན་འཛོམས་ད་དེ་གསུམ་པོའི་ལྷན་ན་གཅིག་ཉོན་ད་ཁོང་ཅག་གསུམ་པོའི་སྐད་མ་རེད་ཟེར་རྒྱུ་དེ་འདྲ་གི་གནས་སྟངས་ཟིག་ཆགས་གི་རེད་བསམ་རྒྱུ། ང་དེ་མོ་ཟིག་གི་བསམ་བློ་ཡོད། དེ་ན་དེ་ཅིག་གི་ ཆི་ཟེར་དགོས་ནི་ཕལ་ཆེར་ཟིག་ཏུ་རྒྱ་སྐད་དང་རྒྱ་ཡིག་ལ་ཁོང་ཆ་བྱང་ཆ་ཆེན་པོ་ཡོད་རྒྱུ་རེད། དེའི་རྒྱུ་མཚན་གྱིས་ཆི་རེད་ཟེར་བ་དང་གཅིག་གླུ་ཚིག་ཟིག་ཡིན་དང་ན་གླུ་ཚིག་ཟིག་ཧ་ར་བྲིས་ལག་བཞག་བཞག་ན། དེའི་བར་དེ་ཁ་འོག་ནས་རྒྱ་ཡིག་གི་དེའི་ལམ་ན་ཅིག་བཅོས་ད་དེ་ཅིག་བྲིས་ད་དེ་དེ་གི་ཧ་ར་བཏོན་ད་དེ་དེ་ཅིག་བླངས་དེ་ད་སོ་དེ་དེ་ཅིག་བོད་སྐད་དག་མ་མ་རེད་མོ། བོད་སྐད་དག་མ་མ་ཡིན་དེ་ད་སོ་ཚང་མ་དེ་ནས་ནོར་འཁྲུལ་ཆེན་པོ་ཟིག་བྱུང་གི་འདུག་དེ་ན་དེའི་ལམ་ནས་བཅོས་བསྒྱུར་ཡེད་རྒྱུ་དེ་ཅིག་རེད། དེའི་འཕྲོ་ནས་དེ་གི་དེ་བྱ་བ་གང་དང་གང་ཟིག་རྩོམ་ན་ཅིག་མི་རིགས་ཀྱི་རིག་གནས་སྒྱུ་རྩལ་གྱི་བྱ་བ་ལས་ནི་ཟེར་ན་རང་གི་མི་རིགས་ཀྱི་རྨང་གཞི་དེ་མི་དོར་བ། རྨང་གཞི་སྒྱུ་རྩལ་དེ་མ་དོར་བའི་ངོགས་ནས་དེ་ལ་ཁ་གསབ་རྒྱག་དགོས། སྒྱུ་རྩལ་གྱི་ཁ་སྣོན་དེ་ནས་རྒྱག་དགོས་རྒྱུ་ཟིག་རེད། རྨང་གཞི་དོར་བཏང་ཡིན་དེ་ནས་ཡར་ཁ་འཛིན་དགོས་རྒྱུ་ན་ཧ་ལས་པ་དཀའ་མོ་རེད་བསམ་རྒྱུ་རང་གི་བསམ་བློ་ཡང་དག་ཅིག་རེད། སེམས་ཁོང་ང་སྙིང་གཏམ་གཅིག་མང་ང་བཤད་རྒྱུ་ན་ཁྱེད་ད་བཤད་ས་མེད་གི་ཟིག་དྲི་མེད་པའི་ཁ་བཏགས་སུ་ལ་འབུལ། སྙིང་ཁོང་གི་གླུ་དབྱངས་སུ་ལ་ལེན། སྙིང་ཁོང་གི་ཟིག་ད་གཟོད་དེ་སུ་ར་གདངས་སུ་ར་རིག་རྒྱུ་ཟིག་རེད་མོ་དོ། རེད་རེད་རེད། ཨེ་རེད་གོ། རེད་རེད་རེད། དེ་ཚང་མས་ཁ་ནས་གླེང་གོ་རྒྱུ་དེ་རང་མི་རིགས་ཀྱི་སྲོལ་རྒྱུན་གྱི་རིག་གནས་སྒྱུ་རྩལ་དེ་དེ་བླ་འདྲ་བོ་དེ་བོར་མི་ཉན། དེ་ཚེ་སྲོག་འདྲ་བོ་ཉམས་མི་ཉན་ཅེས་ཚང་མས་བཤད་གོ་ནོ། འོ་ན་དེ་ཚེ་སྲོག་དེ་ཉམས་མི་ཉན་ཆི་ཡིས་ལས་དགོས། ད་བྱ་བ་དེ་གང་ནས་བརྩོན་དགོས། འབད་པ་གང་ནས་སྒྲུབ་དགོས། དེ་ཅི་གལ་ཆེ་ཤོས་གཅིག་ར། དེ་ཡིན་ན་སྲོལ་རྒྱུན་གྱི་རིག་གནས་སྒྱུ་རྩལ་ཟེར་གོ་ནོ་དེ་དེ་གོ་བླ་རེད། ཚེ་རེད། སྲོག་རེད། དེ་དོར་མི་ཉན་རྒྱུ་གལ་ཆེ་ནང་གི་འགངས་ཆེན་རེད། འོན་ཀྱང་དེ་ཁ་ཚར་རྒྱག་དགོས་ངེས་པ་ཅན་རེད། དེ་མེད་ན་དེ་གི་ཆི་རེད་ཟེར་དེ་མི་རིགས་གཞན་པ་སུ་དང་སུ་ཡིན་རུང་གི་སྲོལ་རྒྱུན་རིག་གནས་དེ་མེད་ས་ཟིག་ཡོད་ནི་མ་རེད། ཡོད་ནི་མ་རེད། ད་དེའི་ཐོག་ན་བླ་ནས་བླ་རུ་འཕགས་པ་ཟིག་བླ་ནས་བླ་རུ་འཕགས་པའི་དེ་གི་དེ་ཡར་རྒྱས་གོང་འཕེལ་གྱི་ཚུལ་དུ་སུ་ཡིན་རུང་གི་དེ་ཅིག་ཁ་གསབ་མང་བོ་ཟིག་སྒྱུ་རྩལ་གི་རྒྱག་གོ་ནི་རེད། དེ་ན་དེ་གི་དེ་དེའི་ཐོག་ན་ང་ཚོའི་བོད་དེ་ཅིག་དེ་དང་ཅིག་ལ་ལ་ཟིག་ཅིག་རྣམ་རྟོག་ཟ་བ་ནི་ལ་ལ་ཟིག་དེ་རུང་ནི་མ་རེད། དེ་ཅིག་ཉན་ནི་མ་རེད། དེ་མོ་ཟིག་ཅིག་མང་གི་དེ་དེ་ལ་ཅིག་ཡེད་རྒྱུ་མ་རེད། དེ་ལྟར་བྱས་ན་དེ་གི་ཆི་རེད་ཟེར་ཧ་ཅང་རྫོབ་ཆེ་བ་རྙོག་ཆེ་བ། དེ་འདྲ་ཟིག་ཆགས་གི་རེད་བསམ་གི་ཡོད། ད་དགེ་རྒན་གི་ཡིན་གྱི་ན་ད་ལས་སྒྲུབ་ཁང་དང་མོ་ལ་ཚིག་དང་ང་གཉིས་ཡིན་གྱི་ན་ཞེ་གི་རེ་བ་ཆེན་པོ་ཡོད། དེ་ནི་རྒྱུ་མཚན་གི་ད་མ་འོངས་ཡིན་གྱི་ན་ང་གཉིས་ཀ་ར་འདིའི་ཕྱོགས་ནས་ཞེ་གི་ཧྲ་ལ་ཡི། དགེ་རྒན་ཁོང་གི་རེ་བ་ད་ཅིག་སྟོང་ཟད་དུ་མི་གཏོང་རྒྱུ་སེམས་མ་དུ་མོ་ཆོད་སེམས་བརྟན་པོ་ཡོད། དེ་རིང་ཁ་སང་སྒྱུ་རྩལ་གི་ཕྱོགས་ག་ཅིག་དགའ་མོ་སྤྲོ་མོ་ཡོད་ན་ཧ་ལས་པ་མང་ནི། དེ་བོད་ཁུལ་ན་ཡང་ཅིག་སྔན་ཆད་དང་མ་འདྲ་བའི་དེ་རིང་ཁ་སང་ཅིག་གླུ་ལེན་རྒྱུ་དགའ་ནི། ཁ་ཤགས་བཞད་གར་རྩེ་རྒྱུ་དགའ་ནི། རྣམ་ཐར་འཁྲབ་རྒྱུ་དགའ་ནི། སྒྲུང་བཤད་རྒྱུ་དགའ་ནི། དེ་མོ་ཧ་ལས་པ་མང་གི། མང་ན་ར། ད་ཁྱོད་ཆི་ཟིག་དགོས་ནི་རེད་ཟེར་ད་ཁྱོད་ཅིག་ཚོར་བ་སྐྱེན་པོ་ཟིག་དགོས་ནི་རེད། ངས་བལྟས་ན་དེ་གི་དེ་གླུ་ལེན་མཁན་ཡིན་ན་ཆོག་གི། དབྱངས་འབྲི་མཁན་ཡིན་ན་ཆོག་གི། འཁྲབ་སྟོན་པ་ཡིན་ན་ཆོག་གི། ཁྱོད་ཚོར་བ་ཟིག་ཧ་ལས་པ་ཟིག་དགོས་ནོ་དེ་ད་ངོ་མ་ཅན་རེད་ད། གལ་ཏེ་ཁྱོད་ཚོར་བ་ཟིག་ཡན་གར་བ་ཟིག་མེད་དུས་ད་སོ་དེ་ཁྱོད་ཅིག་ཆེད་ལས་པ་ཡིན་ཟིག་ཅིག་ཆེན་པོ་ཆེན་པོ་བཤད་ནི་ད་ཆེད་ལས་པ་ཡིན་ནི་གི་ཅིག་ཆེད་ལས་པ་དེ་དཔེར་ན་ཅིག་གླུ་གར་ཚོགས་པ་ཟིག་ནང་ན་ཆེད་ལས་པ་མང་བོ་ཡོད་ནི་རེད། ཆེད་ལས་པ་མང་བོ་ནི་དེ་ཁོ་ཚོས་ཅིག་མྱིང་ཅིག་གྲག་གི་མ་རེད་ད། ད་ཅིག་ཆེད་ལས་པ་དེ་དཔེར་ན་ཅིག་དབྱངས་ཀྱི་གདངས་འགྲོས་ཙམ་ཟིག་ཤེས་ནོ་དེ། དབྱངས་ཀྱི་ཅིག་རང་བཞིན་གྱི་རྒྱུན་ལྡན་གྱི་ཅིག་ཤེས་ནོ་དེ་ཙམ་ཟིག་གི་ཅིག་ཡོད་ཁོ་ན། འོན་ཀྱང་བོད་ཀྱི་གླུ་བ་གླུ་མ་མང་ཆེ་ཤོས་ཟིག་དེ་རིང་ཁ་སང་ཅིག་དབྱངས་ཀྱི་དེ་ཚོ་ཅིག་དཔེ་མི་འདྲ་ཤེས་པ་མེད་ནི་མང་ནི་རེད་ད། ཡོད་ནི་རེད་ད། ཆི་རེད་ཟེར་ད་དེ་ཅན་པོ་དེ་མྱིང་ཧ་ལས་པ་རྒྱག་ཁོ་ནི་རེད། དེའི་རྒྱུ་མཚན་ཆི་རེད་ཟེར་ད་ཚོར་བ་གཙོ་བོ་ཐུག་འདུག་ནི་ཟེར་ད། དཔེར་ན་ང་ཆོས་ཁ་ཤགས་དང་བཞད་གར་གི་འཁྲབ་གཞུང་འབྲི་དགོས་དུས་ད་སོ་ང་ཆོས་ཚོར་བ་གཙོ་བོ་རེད་ད། ཚོར་བ་དེ་དང་དམངས་ཁྲོད་ཀྱི་དོན་དག་ཁ་ཤས་ཟིག་སྔོག་འདོན་ཡེད་རྒྱུ་དེ་གཉིས་ཀ་གཙོ་བོ་རེད་ད། སྔོག་འདོན་ཡེད་དུས་རྒྱུ་ཆ་ཟིག་བཙལ་བཞག་གི། དེ་གི་ཡ་ར་དེ་གི་འཁྲབ་གཞུང་ཟིག་བྲིས། དེ་ཅན་པོ་དེ་ཚོར་བ་གཙོ་བོ་རེད་མ་གཏོགས་གི་ནི་ཁྱོད་ཆེད་ལས་ཡིན་མིན་དེ་གཙོ་བོ་ཟིག་མ་རེད་ཟེར་རྒྱུ་དེ་བརྫིས་ན་མང་བོ་ཟིག་གིས་ཁས་ལེན་གི་མ་རེད་ད། ངས་དེ་ཚོར་བ་དེ་གཙོ་བོ་ཟིག་རེད་ཟེར་བཤད་སྟངས་གཅིག་ཡིན། འདི་ལྟར་ལམ་ནས་ཆས་ཤིང་འདི་ལྟར་མཉམ་དུ་འཛོམས། འུ་ཅག་འཇིག་རྟེན་འཁོར་བ་ཟེར་རྒྱུ་འདི་ནས་ལྷན་དུ་འཛོམས། འདི་ནས་སོ་སོར་གྱེས་འགྱོ་རྒྱུའི་རྒྱུ་མཚན་ཟིག་རེད་ཟེར་ནི། འདི་ལྟར་ལམ་དུ་ཆས་ཤིང་འདི་ལྟར་མཉམ་དུ་འཛོམས། ད་འཁྲབ་སྟོན་ཟེར་གོ་ནོ་དེ་ཅིག་རང་དགའ་ཕྱོགས་ཙམ་ཟིག་གིས་ཆོག་ནི་མ་རེད། དེ་ཅིག་ལུས་ཀྱི་ཉམས་འགྱུར་ཟིག་དང་། ངག་གི་འགྱུར་ལྡོག་དེ་མོ་མང་ང་དགོས་ནི་ཟིག་རེད། ད་དེ་རིང་འདྲ་ཟིག་མཚོན་སོང་ན་འདི་ནས་ངས་ཅིག་ལུས་ཀྱི་ཉམས་འགྱུར་ད་ཅང་ཧ་ས་མི་འགྱོ་གི། ད་དཔེར་ན་ངག་ཐོག་ནས་ཡིན་ན་དེ་ཅིག་འགྱུར་ལྡོག་མང་བོ་ཟིག་ཡོད་དགོས་ནི་རེད་མ་གཏོགས་གི་ནས་ཅིག་ངག་ཐོག་གཅིག་ནས་སྐད་གདངས་གཅིག་ནས་བཤད་ན་དེ་ཅིག་དོན་དག་ཆེ་པོ་ཡོད་ས་མ། དཔེར་ཆ་འཇོག་རྒྱུ་ཟིག་ན། ཅིག་འཁྲབ་སྟོན་ལ་དགའ་ནི་ཟིག་ན་དཔེར་ན་ཁྱོད་སྙན་ངག་གྱེར་འདོན་ཟིག་ཡེད་དགོས་ན། ཐག་རིང་གི་ཡུལ་གྲུ་ཞིག་ན། འཇིག་རྟེན་གྱི་མཐོ་སར་གནས་ཀྱང་། ཉི་ཟླ་དང་ཆེས་ཆེར་རིང་བའི་འཁྱགས་རོམ་དང་གངས་དཀར་གྱིས་བསྡམས་པའི་ཡུལ་གྲུ་ཞིག་ན། ཅིག་མགོ་འཛིན་ཟིན་ན་དེ་མོ་ཟིག་དེ་ནས་གཞན་པ་གི་ཡང་ཅིག་སྐད་མ་ཡིག་བསྒྱུར་དགོས་ན། དཔེར་ན་དང་པོ་ངས་རྟ་ཁྱོད་བཤད་ནི་ནི་རེད། ཅིག་རྒན་པ་ཟིག་འཁྲབ་དགོས་ན། ཅིག་མགོ་ལོག་འཇམ་ལོ་འདྲ་དེ་མོ་འཁྲབ་དགོས་ན་ཅིག་ཡ། ད་ང་མགོ་ལོག་འཇམ་ལོ་ཟེར་གོ་ནོ་འདི་ལ་རིང་བོ་ཐུག་རུང་རྟ་མཆོག་གི་དཔུང་ཁ་མི་འདར་ནི་ཟིག་རེད། དགྲ་ནག་པོ་ཐུག་རུང་དཔའ་བོའི་སྙིང་རྩ་མི་འདར་ནི་ཟིག་རེད། ང་རྒད་པོ་གོས་ཆེན་རྙིང་རུང་རི་མོ་མ་ཡེར་ཟིག་དཔའ་བོ་རྒས་རུང་སྙན་གྲགས་མ་ཉམས་ཟིག་ཁྱོད་ང་རི་མོ་ཁུའི་གཏུམ་ནོ་མེད་ཐབས་བསམ་ནི་རེད། སྟག་རྩ་ཤ་ཡིན་ནོ་ཤི་སོང་བསམ་ནི་རེད་ཨ་རོ། བཙན་པོའི་རྟ་མ་འདེད་ནོ་རྩ་ན་རྩེ་མོ་ཡོད་ཟིག་ནི་རེད། མཉམ་པོའི་རྔ་མ་བརྡུང་མ་ཉན་ན་སོར་ཁ་ཡོད་ཟིག་ནི་རེད་གོ། ཅིག་རྒན་པོའི་སྐད་དེ་འདྲ་འདྲ། དཔེར་ན་ཅིག་ཐོ་བའི་རྒྱབ་ཁུག་སྐད་འདྲ་ཟིག་ན། ཡ། འཇམ་ལ་སྒྱིད་ལུག་ཁྱི་འཛི་གི་ས་མ་བྲལ་ལ་མྱོང་གོ། ང་ཐོ་ཡི་ཞབས་ཁོ་ལྟ་སྐུ་གཟུགས་ཚིག་ནང་དུ་མ་མྱོང་སྟག་ཡོད་ལབ་རེ་བྲེ་སར་འགྲོ་ང་ར་རྡོ་རེ་བྲེ་ད་དྲག་གི། ཨེ་གཉིས་ཀའི་ལྟ་ཡིན་གི་རྒྱུ་གི་ཡིན་གི་གཅིག་ཞིབ་ཚུལ་ཡིན་གི་བཤད་ལི་ཡིན་གི་གཅིག་ལྟ་གོ། གཅིག་དེ་འདྲའི་གཅིག་འགྱུར་ལྡོག་མང་བོ་ཟིག་ཡོད་གོ་བྲེ་ད་པ་ཚོ། དུས་རབས་ཀྱི་རྗེས་ཆོད་རྒྱུ་དེ་གལ་ཆེ་གོ། ཁྱོད་ཁ་ཤགས་སྒྱུ་རྩལ་བ་མི་རིགས་ཆེ་གྲས་ཚུགས་དེ་ནི་ཅིག་སློབ་གསོ་བཏང་ནི་ཉིད་རེད་མོ། སློབ་གསོ་བཏང་ནི་ཉིད་ནི་སློབ་གསོ་བཏང་ནི་ཉིད་དེ་སྔོན་ལ་འགྱོ་དགོས་རེད་ཚུགས་མོ། རྗེས་ལྷག་ཉན་ནི་མ་རེད་མོ། དེ་ད་ཚོ་དེ་ཡིན་ན་མ་ན་ཁྱོད་ག་མ་འོངས་པ་མ་མཁྱེན་ན་ར་ཅིག་ད་ལྟའི་གནས་བབ་ཏུ་ཅིག་བཤད་དགོས་ནོ་རྒྱ་ཆེ་རྒྱ་ཐ་མ་དེ་ནི་ད་ཚོ་ཁྱོད་སྟག་ག་ལྷག་ཉན་ནི་མ་རེད། ད་མདོར་ན་ཐད་ཀ་ཐད་ཀའི་སྐད་ཆ་དེ་འགྱོ་དགོས་ནོ་དེ་དོན་དག་ངོ་མ་ཟིག་རེད་ད། གོ་ཐལ་གོ་ཐལ། ལགས་སོ། སྙན་པའི་གྲགས་པ་གངས་རིའི་ལྗོངས་སུ་མངོན་པར་མཐོ་བའི་གླུ་བ་བདུད་བྷེ་ལགས། ཡ། སྒྱུ་རྩལ་གྱི་གནས་ལ་མཁས་པའི་གཞོན་ནུ་འཇམ་དབྱངས་བློ་གྲོས། ངེད་གཉིས་གངས་རིའི་ལྗོངས་ལ་སྙན་པའི་གླུ་གཞས་ཤིག་ལེན་གི་འགྲོ་རེད། རེད་ཡ། སྒྱུ་རྩལ་ནི་ང་ཚོའི་ཚེ་སྲོག་ཡིན་ལ། ཚེ་སྲོག་གི་ཁྲག་རྒྱུན་འདིས་རང་རེའི་བོད་མི་རིགས་ལ་ཞབས་འདེགས་ཞུ་རུ་འགྲོ། སྟག་མོའི་སེམས་ཁམས་དམར་བོའི་མེ་ལས་ཚ། སེང་གེའི་སྙིང་སྟོབས་ནམ་མཁའི་མཐོངས་ལས་ཡངས། སྟག་སེང་ཁ་རྩོད་འཛོམས་པའི་དུས་འདི་ལ། གྲགས་སྙན་འཛམ་གླིང་ཁྱོན་ལ་སྒྲོག་ཏུ་འགྲོ།